འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤེས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་འགྲོ་བཞིན་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཟུང་འབྲེལ་གྱི་ཐོག་ནས་དམག་སྦྱོང་བྱས་པའི་དེ་འདྲ་གི་གནས་ཚུལ་འདུག་དམག་སྦྱོང་འདི་གིས་ད་ལྟ་ལྷོ་ཀོ་རི་ཡ་དང་ཉི་ཧོང་ལ་ཉེན་ཁ་བཟོས་པ་མ་ཟད། ལྷོ་ཀོ་རི་ཡ་གི་ཡིན་ན་ཨ་ནི་ཅིག་དེ་ལ་གདོང་ལེན་གྱི་ཚུལ་དུ་གནམ་གྲུ་ཡི་གཏོང་དགོས། ཐོག་འགོག་གི་གནམ་གྲུ་གཏོང་དགོས་ཁེལ་བའི་གི་དེ་འདྲ་གི་ཛ་དྲག་གནས་ཚུལ་ནང་མི་འདུག་གང་ལྟར་དེ་འདྲ་ཅིག་ཐོན་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། དེ་ནི་ཁ་རྩང་ཕྱི་ཟླ་6པའི་གི་ཚེས་པ་27ཉིན་མོ་དེ་ལ། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཟུང་འབྲེལ་གྱི་ཐོག་ནས་གནམ་དམག་གི་དམག་སྦྱོང་ཅིག་བྱས་པ་ཟེར་གི་རེད། དམག་སྦྱོང་ཟེར་གྱི་མི་འདུག་ད་དེ་གཙོ་བོ་ལྟ་བཤལ་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་དང་འབྲེལ་བའི་གི་གནས་ཚུལ་ཐོན་ཏེ་ཤག་ཡིན་པ་ཡིན་ན་ད་ཁོ་རང་ཚོ་གིས་བཤད་པ་ཡིན་ན་འདི་དམག་སྦྱོང་ཡིན་ཚུལ་བཤད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ནམ་རྒྱུན་བྱེད་ཀྱི་ཡོད་པའི་གི་ཐེངས་མ་11པ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་ལ་ཁོ་གཉིས་ཀྱི་ཐུན་མོང་གི་ད་ཅི་ཟེར་གི་རེད། མཐོ་རྒྱུགས་རང་བཞིན་ལྡན་པའི་གི་དེ་ནི་གནམ་གྲུ་འབར་མདེལ་དེ་ཚོ་གཡུག་མཁན་གྱི་སྦྱོང་བརྡར་ཡང་ན་ལྟ་བཤལ་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲ་ཅིག་རེད་དེ་ཤག་དབྱིན་ཇིའི་ནང་ལོགས་ནས་ཡིན་ན་ཡོངས་གྲགས་ཐོག་ནས་11th Joint Strategic Bomber Patrol ལབ་ནས་འདི་འདྲ་ཅིག་ལབ་འདུག་དེ་དེ་འདྲ་ཡིན་ན་བར་སྣང་ཁམས་ལ་ཁོང་གཉིས་ཀྱིས་སྦྱོང་བརྡར་སྤྲད་ཚུལ་བཤད་པའི་སྐད་ཡིན་ན་རེད། ཡང་ན་ཚོད་བཤེར་བྱེད་ཚུལ་ཡིན་ན་རེད། འདི་དུས་ཡུན་གྱི་ཐོག་ནས་བཤད་ན་ཆུ་ཚོད་6ཙམ་རིང་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨེ་ཤི་ཡ་དང་ཨ་ནི་ཕ་སི་ཕིག་ལབ་ཡ་འདི་གི་ས་ཁུལ་ལ་གཙོ་བོ་བྱས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེའི་གི་ཁུལ་དེ་ཡིན་ན་གཙོ་བོ་དེ་ལྷོ་ཀོ་རི་ཡ་དང་ཨ་ནི་ཉི་ཧོང་གི་ས་ཁུལ་ཆགས་བསྡད་ཡོད་པ་ཟེར་གི་རེད་པ། བར་སྣང་གི་ས་བར་སྣང་གི་ཁུལ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ད་དེའི་ནང་ལོགས་ལ་ཨ་ནི་གནམ་གྲུ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནམ་གྲུ་བཞི་ཡོད་པ་བཤད་གི་འདུག་བཞི་དེ་གཙོ་བོ་དེ་མིང་འདྲ་ཡིན་ན་H-6 bomber ལབ་ནས་ད་འབར་མདེལ་གཡུག་མཁན་དེ་འདྲའི་གནམ་གྲུ་བཞི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་ར་ཤི་ཡ་གི་གནམ་གྲུ་ཡིན་ན་ར་ཤི་ཡ་གི་TU ཨ་ནི་ཨང་གྲངས་བཤད་ན་ཨང་གྲངས་95ཅན་MS འབོམ་གཡུག་མཁན་གྱི་གནམ་གྲུ་དེ་འདྲ་གཉིས། དེ་བཞིན་གྱི་TU-142 Patrol Aircraft ལབ་ནས་གནམ་གྲུ་དེ་འདྲ་ཡོད་པ་བཤད་གི་འདུག་དེ་བཞིན་གྱི་H-6K S-6K ལབ་ནས་དེ་འདྲ་ཡོད་པ་བཤད་བསྡད་པ་ཆགས་བསྡད་ཤག་དེ་བཞིན་གྱི་ད་དེ་ཚོ་ཕར་སྣེ་ཁྲིད་མཁན་འདྲ་ཟེར་གི་རེད་པ། ད་དེ་ཚོ་དེ་འདྲ་ཡིན་ན་གཙོ་བོ་འབར་མདེལ་གཡུག་མཁན་དང་ལྟ་བཤལ་བྱེད་མཁན་གྱི་ད་དེ་ཚོ་ལམ་སྟོན་བྱེད་མཁན་ཕར་སྣེ་ཁྲིད་མཁན་འདྲ་ཡིན། ད་དཔེ་འདྲ་ཆ་བཞག་ན་ང་ཚོ་མི་ཆེན་དང་བླ་ཆེན། ཡང་ན་མི་ཤེས་ཡོན་ཅན་དང་ད་རིག་གནས་ཅན། ཡིན་ན་ཆོག་འདུག་ད་མཛད་སྒོ་ཚོགས་དུས་ཡིན་ན་རེད། ཨ་ནི་ཅིག་དམིགས་བསལ་གྱི་མི་གལ་ཆེན་དེ་འདྲའི་ཚོ་ད་སླེབས་འོང་དུས་དེ་ནི་དེ་ལ་ཕར་རྒྱུས་སྟོན་བྱེད་མཁན་གྱི་མི་དེ་འདྲ་འགྲོ་ནས་ལམ་སྣ་ཁྲིད་དགོས་ཡོད་རེད་པ། འོ་དེ་ནང་བཞིན་གྱི་གནམ་གྲུ་ལ་ཡིན་ན་གནམ་གྲུ་དེ་ལམ་སྣ་ཁྲིད་མཁན་གྱི་ད་ཁོང་གཉིས་ཀྱི་དམག་གི་ད་ཐོག་འགོག་གི་གནམ་གྲུ། Fighter jet ལབ་ཀྱི་རེད་པ། ད་དེ་འདྲ་མང་པོ་ཡོད་པ་བཤད་ཀྱི་འདུག་ར་ཤི་ཡ་གི་དེ་འདྲ་གི་རིགས་གཉིས་གསུམ། རིགས་གཉིས་འདྲ་ཞིག་འདུག་གཙོ་བོ་SU ཨང་གྲངས་30ཐམ་པ་SM ལབ་ཡ་དེ་དང་ཨང་གྲངས་35S ལབ་ཡ་བྱས། དེ་བཞིན་གྱི་J-16 ལབ་ཡ་དེ་འདྲ་གི་གནམ་དམག་ཐོག་འགོག་གི་གནམ་གྲུ་དེ་འདྲ་ཡོད་པ་བཤད་ཀྱི་འདུག་དེ་ཡིན་དུས་ཁྱོན་བསྡོམས་པ་ཡིན་ན་གནམ་གྲུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀས་གནམ་གྲུ་11ཙམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ད་དེ་ནང་ལོགས་ནས་མང་པོ་ཅིག་འདྲ་ཡིན་ན་འབར་མདེལ་གཡུག་མཁན་བྱས། དེ་གཞན་པ་ཡ་དེ་ཚོ་ཡིན་ན་ཨ་ནི་ཐོག་འགོག་གི་གནམ་གྲུ་ཟེར་གི་རེད་པ། ད་རྡོག་རྡོག་བཤད་པ་ཡིན་ན་དམག་འཁྲུག་ལ་ཐད་ཀར་བེད་སྤྱོད་གཏོང་རྒྱུ་གི་གནམ་གྲུ་དེ་འདྲ་རིགས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་ད་ད་ལྟ་དེ་དང་འབྲེལ་བའི་གི་ཨ་ནི་ས་ཁུལ་དེ་ད་ངས་གོང་ཞུས་པ་ནང་བཞིན་གྱི་ཨེ་ཤི་ཡ་དང་དེ་ནས་མ་ནི་གི་ད་ང་ཚོ་ཞི་བདེ་གི་ཁུལ་ཟེར་ཡ་ཅིག་ཡོད་རེད་པ། ཞི་བདེ་གི་ས་ཁུལ་Pacific Region ལབ་ཡ། ད་དེ་གཉིས་ཀྱི་ས་ཁུལ་ལ་ཡིན་བསྡད་པ། དེ་ནས་དེ་དང་མཉམ་དུ་ལ་དེ་གཉིས་ཁུལ་ནང་ལོགས་ནས་གཙོ་བོ་མར་གཏིང་ཟབ་ཙམ་འགྲོ་བ་ཡིན་ན་ཨ་ནི་ཉི་ཧོང་གི་རྒྱ་མཚོ་དང་ཨ་ནི་ཤར་རྒྱ་ནག་རྒྱ་མཚོ། དེ་བཞིན་གྱི་ཨ་ནི་ཀྱི་ནུབ་ཀྱི་ཞི་བདེ་རྒྱ་མཚོ། ད་དེ་ཚོ་གི་ཁུལ་ལ་གཙོ་བོ་ཨ་ནི་ཁོ་རང་ཚོ་གི་ད་དམག་སྦྱོང་ཟེར་ན་རེད། ཡང་ན་མྱུལ་ཞིབ་ཟེར་ན་རེད། དེ་འདྲ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་དང་འབྲེལ་བའི་གི་ར་ཤི་ཡ་གི་དམིགས་བསལ་གྱི་བདེ་སྲུང་ལྷན་ཁང་ངོས་ནས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་རེས་ཁོ་རང་གཉིས་ཟུང་འབྲེལ་གྱི་ཐོག་ནས་དམག་སྦྱོང་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་མཐུན་པ་གི་ཐོག་ནས་བྱེད་དུས་ཨ་ནི་རྒྱལ་ཁབ་གཞན་པ་གི་བར་སྣང་གི་བདག་དབང་ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་གང་ཡང་རྡོག་རོལ་གཏོང་རྒྱུ་དང་ཡང་ན་བཙན་འཛུལ་བྱེད་རྒྱུ་གི་ད་གནད་དོན་དེ་འདྲ་བྱུང་ཡོད་མ་རེད་ཟེར་ཡ་གི་སྐད་ཆ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ན་ད་དེ་དང་འབྲེལ་བའི་གི་ད་ལྟ་ལྷོ་ཀོ་རི་ཡ་གི་བཤད་སྲོལ་བྱས་པ་ཡིན་ན་ལྷག་པར་དུ་ལྷོ་ཀོ་རི་ཡ་གི་གནད་དོན་དེ་འདྲ་དང་འབྲེལ་བའི་གི་ཁོ་རང་ཚོ་གི་དམག་དཔུང་དང་འབྲེལ་བའི་གི་ད་གཙོ་འཛིན་ལྷན་ཁང་ཟེར་ན་འགྲིག་གི་མེད་འགྲོ། JCS ལབ་ཡ་དེ་འདྲ་ཅིག་རེད་དེ་ཤག Joint Chiefs of Staff ལབ་ཡ་དེ་དེའི་གི་ཨ་ནི་གནད་དོན་སྤེལ་བ་ལ་བལྟ་བ་ཡིན་ན་ཁོ་རང་ཚོ་གི་ཅི་བཤད་ཡོད་འདུག་ཟེར་ཙམ་པ། ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱི་ཟུང་འབྲེལ་གྱི་དམག་སྦྱོང་བྱས་པ། འདི་ཚོ་གནམ་གྲུ་དེ་ཚོ་ད་ཕལ་ཆེར་གཅིག་འདྲ་མ་གཏོགས་གཞན་པ་ཚང་མ་ཨ་ནི་ཁོ་རང་ཚོ་གི་བར་སྣང་གི་ད་བདེ་སྲུང་གི་དམིགས་བསལ་གྱི་མངོན་རྟོགས་ས་ཁུལ་ཟེར་ཡ་ཅིག་རེད་བ། ལྷོ་ཀོ་རི་ཡ་གི་དེ་ལ་ད་ཚིག་བསྡུས་པ་ཡིན་ན། KADIZ ལབ་ཡ་འདི་རེད་དུ་མི་འདུག་དེ་ལ་ད་མ་ཡི་གེ་རིང་པོ་བྱས་ནས་རེ་རེ་བྱས་ནས་འདོན་པ་ཡིན་ན། Korea Air Defense Identification Zone ལབ་ནས་ད་དེ་ལབ་གི་མི་འདུག་དེ་ལབ་དུས་ཙམ་པ་བར་སྣང་ཁམས་ཀྱི་བདེ་སྲུང་གི་ད་ཞིབ་ཅི་ཟེར་གི་རུ་ཞིག་མངོན་རྟོགས་ཀྱི་རྫོང་ཟེར་ན་འགྲིག་གི་མེད་འགྲོ། ད་རྒྱལ་ཁབ་གཞན་པ་གི་གནམ་གྲུ་དེ་འདྲའི་སོ་སོ་བར་སྣང་བདག་དབང་ནང་ལོགས་འཛུལ་ཡོང་དུས་དེའི་ཨ་ནི་ཤེས་རྟོགས་བྱུང་ས་གི་དམིགས་བསལ་གྱི་ཁུལ་དེ་འདྲ་ཡོད་ས་རེད་བ། བར་སྣང་གི་འོ་དེ་ནང་ལོགས་ལ་འཛུལ་ཡོད་པ་ཤེས་ཡོང་། ད་དེ་ནང་ལོགས་འཛུལ་སོང་བ་ཡིན་ན། དེ་ནས་ལྷོ་ཀོ་རི་ཡ་གི་ད་བར་སྣང་གི་བདག་དབང་གི་ཐོག་ལ་རྡོག་རོལ་གཏོང་བའི་དེ་འདྲ་གི་གནས་ཚུལ་ཆགས་ནི་ལེ་མ་རེད། དེ་ཡིན་ཙང་མ་ད་དེ་འདྲའི་འཛུལ་ནས་ཨ་ནི་དེ་འཛུལ་ཚར་བའི་གི་རྗེས་ལ་ཁོ་རང་ཚོ་མར་ཕྱིར་ཐོན་འོང་དུས་ཕྱིར་ཐོན་ཡ་དེ་གཙོ་བོ་ད་ཤར་དང་ལྷོ་གི་ཨ་ནི་མཚོ་གི་ཕྱོགས་ནས་མར་ཐོན་སོང་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་གི་བར་སྣང་གི་བདག་དབང་ནང་ལོགས་ལ་ཁོ་རང་ཚོ་གི་གནམ་གྲུ་དེ་འཛུལ་བའི་རྒྱུ་མཚན་ལ་བརྟེན་ནས་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ནས་དེ་ད་རྒྱལ་ཁབ་ཅིག་ལ་ཆ་མཚོན་པ་ཡིན་ན་བར་སྣང་གི་བདག་དབང་གི་ཐོག་ལ་དེ་འདྲ་འཛུལ་ཡོང་དུས་ཉེན་ཁ་ཆེན་པོ་ཅིག་ཆགས་འོང་དུས་ཁོ་རང་ཚོ་གི་ཡིན་ན་ཨ་ནི་ཅིག་མཐོ་སྒོ་གི་གནམ་གྲུ་དེ་འདྲ་འགའ་ཨ་ནི་ཅིག་ལམ་སང་ད་ཁོ་རང་གཉིས་ཀྱི་གནམ་གྲུ་འཛུལ་ས་དེ་ཚོ་གི་ཕྱོགས་ལ་བཏང་དགོས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་བཤད་དེ་ཆ་དེ་བཏང་ཡ་དེ་འདྲ་ཡིན་ན་ད་ལྟ། JCS ལབ་ཡ་ཀོ་རི་ཡ་གི་འདི་གི་བཤད་སྲོལ་བྱས་པ་ཡིན་ན་ལྷོ་ཀོ་རི་ཡ་གི་ཨ་ནི་སྔོན་འགོག་ད་ཕན་ཚུན་གདོང་ལེན་བྱེད་ཡག་ཆེད་དུ་ཟེར་ན་ཕལ་ཆེར་འགྲིག་ས་རེད། ད་བོད་སྐད་ནང་ལ་དབྱིན་ཇིའི་ལབ་པ་ཡིན་ན། Precautionary measure ལབ་ནས་གང་ལྟར་དེ་འདྲ་གི་ཚུལ་དུ་ལེན། ཁོ་རང་ཚོ་གི་མཐོ་སྒོ་གི་གནམ་གྲུ་དེ་འདྲ་དེ་ནང་ལ་བཏང་དགོས་ཁེལ་བའི་རྐྱེན་གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་དེ་ལ་ལྟ་བ་ཡིན་ན། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱི་ཟུང་འབྲེལ་བྱས་པའི་གི་གནམ་གྲུ་དེ་ཚོ་ལྷོ་ཀོ་རི་ཡ་གི་བར་སྣང་གི་བདག་དབང་ནང་ལོགས་ལ་བཙན་འཛུལ་ཁྲིམས་འགལ་རྡོག་རོལ་གཏོང་བའི་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་ཡོད་ཚུལ་གྱི་གནས་ཚུལ་བཤད་བསྡད་པ་ཟེར་གི་རེད་བ། ལྷོ་ཀོ་རི་ཡ་གི་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཉི་ཧོང་གི་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་གནམ་གྲུ་དེ་ཁོ་རང་ཚོ་གི་དེ་ནང་གཏོང་ནས་ཅིག་དེ་འདྲ་བྱས་པའི་གི་གནས་ཚུལ་ཐོན་མི་འདུག་དེ་ཡིན་པ་ཡིན་ནའི་གསར་འགྱུར་མང་པོ་ཐོན་བསྡད་པ་ཅི་རེད་ཟེར་ཙམ་པ་ཉི་ཧོང་གི་ཡིན་ན་གནད་དོན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་བསྒྲགས་གཏམ་སྤེལ་རྒྱུ་འདྲ་དེ་ཅི་རེད་ཟེར་ཙམ་པ་ད་རེས་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གནམ་གྲུ་དེ་འདྲ་དེ་ནང་ལ་ཁོ་རང་ཚོ་ཁུལ་དུ་དེ་འདྲ་གཏོང་རྒྱུ་དེ་འདྲ་ཡིན་ན། ཧ་ཅང་ཚབས་ཆེ་བའི་གི་དོ་སྣང་བྱེད་ས་གི་གནད་དོན་གཅིག་རང་བཞིན་གྱི་ཆགས་ཀྱི་ཡོད་ཚུལ་དེ་ས་ཁུལ་གྱི་བདེ་འཇགས་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ཟེར་ནས་དེ་འདྲ་བཤད་བཞག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱིས་ཟུང་འབྲེལ་བྱས་ནས་ཐད་ཀར་ལྷོ་ཀོ་རི་ཡ་དང་ཉི་ཧོང་གཉིས་ལ་དམིགས་བསལ་གྱི་ཉེན་ཁ་དང་དོགས་གཞི་ཆེན་པོ་བཟོ་དགོས་པའི་གི་གནད་དོན་གཅིག་ཆགས་ནས་ད་དེའི་ཁོ་རང་ཚོ་བར་ལ་ད་སྔ་མ་ནས་དམིགས་བསལ་གྱི་ད་དེ་འདྲ་གི་འགལ་ཟླ་ཡོད་པ་ནང་ལོགས་ནས་ད་ལྟ་དེ་འདྲ་ཡིན་ན་དམིགས་བསལ་གཅིག་ཆགས་པ་ཟེར་གི་རེད་བ། དེ་འདྲའི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་འདི་ལྟ་བུ་ཅིག་ཕྱི་ལོ་2025ཕྱི་ཟླ་12ཚེས་ནང་ལོགས་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་འདུག་སྐབས་དེ་དུས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཟུང་འབྲེལ་གྱི་འདི་ལྟ་བུ་གི་ད་གནམ་གྲུ་སྦྱོང་བརྡར་ཟེར་ན་རེད། ལྟ་སྐྱོར་ཟེར་ན་རེད། དེ་འདྲ་གི་ཐོག་ནས་ཨ་ནི་ཅིག་ལྷོ་ཀོ་རི་ཡ་གི་བར་སྣང་གི་ཨ་ནི་ཅིག་ཅི་ཟེར་གི་རེད། མངའ་ཁུལ་ནང་ལོགས་འཛུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་དེ་འདྲ་འཛུལ་བ་ཡིན་ན་ཡང་གནད་འགག་དེ་ཆེ་ཡོད་རེད་ཟེར་ཙམ་པ། ད་རྒྱལ་ཁབ་གཅིག་གི་བར་སྣང་གི་བདག་དབང་ནང་ལོགས་ལ་རྒྱལ་ཁབ་གཞན་པ་གི་གནམ་གྲུ་དེ་འདྲ་འཛུལ་ཡོང་པ་ཡིན་ན་གནམ་གྲུ་འཛུལ་བ་སྐྱིད་པོ་ཅིག་ཆགས་ཡོད་མ་རེད། ད་དེ་ནང་ལོགས་ལ་ཨ་ནི་ཅི་ཟེར་གི་རེད། དེང་རབས་ཀྱི་འཕྲུལ་ཆས་ཚད་མཐོན་པོ་དེ་འདྲ་བེད་སྤྱོད་གཏོང་ནས་དེ་ནས་རྒྱལ་ཁབ་འདི་གི་བར་སྣང་བདག་དབང་ལ་འཛུལ་ཚར་སོང་ན་རྒྱལ་ཁབ་འདི་གི་གནད་དོན་མང་པོ་ཅིག་ཤེས་རྟོགས་བྱུང་རྒྱུ་ལས་སླ་བོ་ཞེ་པོ་ཅིག་ཆགས་ནས་དེ་ནས་དེང་རབས་འཕྲུལ་ཆས་ཀྱི་དེ་འདྲ་བེད་སྤྱོད་གཏོང་ནས་གསང་བའི་གི་གནད་དོན་མང་པོ་རྐུ་མ་རྒྱབ་རྒྱུ་རེད། དེ་ནས་ད་ལྟ་ཡིན་ན་ཁོ་རང་ཚོ་བར་ལ་རྙོག་དྲ་གྲངས་མང་ཅིག་ཡོད་དེ་ལ་རེད། དེ་ནས་མངའ་ཁུལ་དེ་ཚོ་ཡིན་ན་ཧ་ཅང་གི་རྩོད་གཞི་ཆེ་བའི་གི་མངའ་ཁུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཚོ་གི་ཐོག་ནས་ཁོ་རང་ཚོ་གི་ད་མ་འོངས་པར་བཙན་འཛུལ་བྱེད་རྒྱུ་གི་ཆབ་སྲིད་ཡིན་ན་རེད། གྲ་སྒྲིག་བྱེད་རྒྱུ་གི་ཐོག་ནས་དམག་འདྲེན་འཇོག་བྱེད་རྒྱུ་དང་ས་ཆ་ག་རེ་བྱེད་དགོས་མིན་ཟེར་ཡ་གི་ད་དེ་ཚོ་གི་ཕར་ས་བཀྲ་ནང་བཞིན་གི་བཟོ་རྒྱུ་གི་གསང་བའི་གི་གནད་དོན་མང་པོ་ཅིག་ རྐུ་མར་རྒྱལ་བའི་གི་རང་བཞིན་གྱི་གནད་དོན་དྲང་མོ་ཅིག་རེད་ཡོང་དུས། དེ་རྒྱལ་ཁབ་ཅིག་ཆ་མཚོན་པ་ཡིན་ན་ཧ་ཅང་གི་ཉེན་ཁ་ཚད་མཐོན་པོ་དྲང་མོ་ཅིག་རེད། དེ་བས་ཀྱི་དེ་འདྲ་གི་གནས་ཚུལ་རེད་འདུག་ལེ་རེད། དེ་ཡིན་ཙང་མ་གནས་དེ་འདྲའི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོང་གི་ད་གནས་གསར་པ་ཤེས་ཀྱི་རིགས་དེ་འདྲ་ཡོད་སོང་ལོ། དེ་འདྲ་ཡིན། ཐུགས་རྗེ་ཆེ།